ཨ་མི་རི་ཀའི་ཡུལ་གྱི་ཁྲིམས་ཁང་མཐོ་ཤོས་ཀྱིས་ཐག་གཅོད་བྱས་པ་འདི་ནི་ཉེ་ཆར་གྱི་ཨ་མི་རི་ཀའི་ལོ་རྒྱུས་ནང་གཡོ་འགུལ་ཆེ་བའི་ཐག་གཅོད་ཞིག་ཆགས་ཡོད་པ་རེད། ཡོངས་གྲགས་ཐོག་དབྱིན་སྐད་ཐོག་རོ་ཝི་ཝེཌ་ཟེར་བ། ཕྱི་ལོ་1973་ལོར་ཁྲིམས་ཁང་མཐོ་ཤོས་ཀྱིས་ཁ་མཆུ་ཞིག་ཐག་གཅོད་བྱས་པའི་སྐབས། བུད་མེད་རྣམས་ཀྱིས་ཕྲུ་གུ་མངལ་དབྱུང་བཟོ་ཆོག་པ་རྩ་ཁྲིམས་ཐོག་ནས་ཐོབ་ཐང་སྤྲད་པ་དེ་ཉེ་ཆར་ནུས་མེད་ཡིན་པ་ཐག་གཅོད་གནང་ནས། ཨ་རིའི་མངའ་སྡེ་སོ་སོས་དེའི་ཐད་ཐག་གཅོད་བྱེད་རྒྱུ་ཡོད་པ་ཆགས་ཡོད་པར་བརྟེན། འཕྲལ་དུ་སྲིད་འཛིན་ཇོ་བྷའི་ཌེན་གྱིས་ལས་འགུལ་སྤེལ་དགོས་ཀྱི་རེད་གསུངས་འདུག། We need to restore the protections of ང་ཚོས་ཡུལ་གྱི་ཁྲིམས་དེ་སྲུང་སྐྱོབ་དང་བསྐྱར་གསོ་བྱེད་དགོས། ལས་ཀ་དེ་བྱེད་མཁན་གྱི་འགོ་ཁྲིད་ཚོ་ང་ཚོས་འོས་འདེམས་བྱེད་དགོས་པ་རེད། ད་ལོའི་སྟོན་ཁར་ཁྲིམས་ཀྱི་ཐག་གཅོད་གཞི་རྩར་བཞག་ནས་འོས་ཤོག་གི་ལམ་ནས་ཐག་གཅོད་བྱེད་དགོས། མི་སྒེར་གྱི་རང་དབང་གནས་མི་གནས་དེ་འོས་ཤོག་གི་ལམ་ནས་ཐག་གཅོད་བྱེད་དགོས་པ་རེད། ལོ་ངོ་བཅུ་ཕྲག་མང་པོར་མངལ་ཆགས་ཕྲུ་གུའི་ཚེ་སྲོག་སྲུང་སྐྱོབ་བྱས་དང་མི་བྱས་སྐོར། དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་ཕྱོགས་གཉིས་དབར་ཁ་མི་མཐུན་པའི་རྐྱེན་གྱིས། འོས་བསྡུའི་ལམ་ནས་ལངས་ཕྱོགས་གསལ་བོ་བཟོ་ཐབས་བྱས་ཡོད། ཁྲིམས་ཁང་མཐོ་ཤོས་ཀྱི་ཁྲིམས་དཔོན་ལ་མངལ་གྱི་ཚེ་སྲོག་སྐྱོབ་རྒྱུར་རྒྱབ་སྐྱོར་བྱེད་མཁན་གྱི་མི་སྣ་བསྐོ་རྒྱུ་སྐུ་ཞབས་ཊམ་གྱིས་ཁས་ལེན་གནང་ནས། 2016་ལོར་གནད་དོན་དེ་ཁོང་སྲིད་འཛིན་ལ་རྒྱལ་ཁ་ཐོབ་རྒྱུའི་རྒྱུ་མཚན་གཙོ་བོ་ཞིག་ཆགས་ཡོད་པ་རེད། I am putting pro-life ངས་མངལ་གྱི་ཚེ་སྲོག་ལ་རྒྱབ་སྐྱོར་བྱེད་མཁན་གྱི་ཁྲིམས་དཔོན་ཁྲིམས་ཁང་ལ་བསྐོ་རྒྱུ་ཡིན། དེ་ནས་གནད་དོན་དེ་མངའ་སྡེ་སོ་སོའི་ལག་པར་ཡོད་རེད། སྲིད་འཛིན་ཊམ་ཕོ་བྲང་དཀར་པོར་བཞུགས་པའི་རིང་ལ་ཁྲིམས་ཁང་མཐོ་ཤོས་ཀྱི་ཁྲིམས་དཔོན་གསུམ་མིང་འདོན་གནང་ཡོད་པ་དང་། ཁོང་ཚོ་མི་རེ་ངོ་རེའི་གྲོས་ཚོགས་འཐུས་མི་རྣམ་པར་རོ་ཝི་ཝེཌ་ཀྱི་གྱོད་དོན་ནི་ཁྲིམས་ཐོག་ནས་ཐག་གཅོད་བྱས་ཚར་བ་རེད་གསུངས་ཡོད། འོན་ཀྱང་ཉེ་ཆར་ཁོང་ཚོས་འོས་ཤོག་བླུགས་ནས་ཐག་གཅོད་དེ་ནུས་མེད་བཟོ་རྒྱུ་གནད་འགག་ཆགས་ཡོད་པ་རེད། ད་ཆ་ཐོབ་ཐང་དེ་ནུས་མེད་བཟོས་ཚར་བའི་རྗེས་ལ། སྤྱི་མཐུན་ཚོགས་པའི་འོས་འཕེན་པ་ཚོར་གནད་དོན་དེ་འོས་ཤོག་བླུག་དགོས་པའི་གནད་དོན་ཆེན་པོ་ཡིན་མིན་ནི་དྲི་བ་ཆགས་ཡོད། གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་ཞིག་གིས་མངའ་སྡེ་རིམ་པར་རྩོད་ལེན་བྱེད་རྒྱུ་མང་བ་ལྷག་ཡོད་རེད་ཅེས་གསུངས་འདུག། The work just begins. ད་ལྟ་མངལ་གྱི་ཚེ་སྲོག་སྐྱོབ་རྒྱུའི་ལས་ཀ་འགོ་བཙུགས་ཙམ་རེད། དེ་ལས་མང་བ་ལས་རྒྱུ་ཡོད་རེད། གང་ཡིན་ཟེར་ན། ཁྲིམས་ཁང་མཐོ་ཤོས་ཀྱིས་ཐག་གཅོད་བྱས་པ་དེ་ཡིས་རོ་ཝི་ཝེཌ་ཀྱི་གྱོད་དོན་ལ་ཐུག་པའི་ཐག་གཅོད་ནུས་མེད་བཟོས་ནས། ནོར་འཁྲུལ་ཡོ་བསྲང་བྱེད་བཞིན་ཡོད་པ་དང་། མཐའ་མར་མངའ་སྡེ་དང་གྲོས་ཚོགས་བརྒྱུད་ནས་ཚེ་སྲོག་སྲུང་སྐྱོབ་བྱེད་རྒྱུ་ཡོད་པ་ཆགས་པ་འདི་ནི། འདས་པའི་ལོ་ངོ་50འི་ནང་ང་ཚོས་ལོངས་སྤྱོད་བྱེད་རྒྱུ་མ་རག་པ་དེ་རེད། འགྱུར་བ་དེ་ཡིས་སྤྱི་མཐུན་ཚོགས་པའི་འོས་འཕེན་པ་ཨན་ན་ལུ་ལིས་ལྟ་བུར་སྐུལ་སློང་ཐེབས་ཀྱི་ཡོད་རེད། Is super important to pushing pro-life. མངལ་གྱི་ཚེ་སྲོག་སྲུང་སྐྱོབ་ལ་རྒྱབ་སྐྱོར་དགོས་པའི་ཁྲིམས་འཆར་བཟོ་ཐབས་བྱེད་རྒྱུ་ནི་ཧ་ལས་པའི་གལ་ཆེན་པོ་རེད། ཁྲིམས་ཁང་གིས་ཐག་གཅོད་བྱས་པའི་རྗེས་ཀྱི་ཨ་མི་རི་ཀའི་ནང་ལ་མངའ་སྡེ་ཕན་ཚུན་གྱི་དེའི་ཐད་ཁྲིམས་བཟོ་སྟངས་ཀྱི་ཆ་ནས་ཕལ་ཆེར་མི་མཐུན་པ་ཆེན་པོ་ཡོང་རྒྱུ་རེད། ཟླ་བ་སྔོན་མར་མོན་མའུཐ་གཙུག་ལག་སློབ་གྲྭས་བསམ་ཚུལ་བསྡུ་རུབ་བྱས་པ་ལྟར་ན། དམངས་གཙོ་ཚོགས་པར་འོས་ཤོག་བླུགས་མཁན་བརྒྱ་ཆ་48་ཀྱིས་གྲོས་ཚོགས་འཐུས་མི་འོས་མི་ཚོས་ཕྲུ་གུ་མངལ་དབྱུང་མེད་པ་བཟོས་པའི་ཐོབ་ཐང་ལ་ལངས་ཕྱོགས་བཟུང་རྒྱུ་ནི་འོས་ཤོག་ཐོབ་མ་ཐོབ་ཀྱི་གནད་དོན་གཙོ་བོ་ཆགས་རྒྱུ་ཡིན་པ་རེད་འདུག། གྲོས་ཚོགས་གོང་མའི་གྲངས་མང་འགོ་ཁྲིད་ཅག་ཤུ་མར་གྱིས་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་ཕྲུ་གུ་མངལ་དབྱུང་མེད་པ་བཟོ་རྒྱུར་བཀག་སྡོམ་མང་དུ་གཏོང་རྩིས་བྱེད་རྒྱུ་ཡིན་པ་ཚོད་དཔག་གནང་འདུག། Elect more གལ་སྲིད་རྒྱལ་ཡོངས་ལ་བཀག་སྡོམ་དེ་བཟོ་དགོས་ན། སྲིད་འཛིན་ཊམ་ལ་རྒྱབ་སྐྱོར་བྱེད་མཁན་གྱི་སྤྱི་མཐུན་ཚོགས་པའི་མི་འོས་འདེམས་བྱེད་དགོས་རེད། བུད་མེད་དང་སྨན་པ་རྣམས་ཁྲིམས་གཏུག་བྱེད་བཅུག་འདོད་ཡོད་ན། སྲིད་འཛིན་ཊམ་ལ་རྒྱབ་སྐྱོར་བྱེད་མཁན་གྱི་སྤྱི་མཐུན་ཚོགས་པའི་མི་འོས་འདེམས་བྱེད། བུད་མེད་རྣམས་བཙན་གཡེམ་ཕོག་མཁན་ཡིན་བཞིན་དུ་ཕྲུ་གུ་མངལ་དབྱུང་བཙན་དབང་སྒོ་ནས་བྱེད་བཅུག་འདོད་མེད་ན། སྲིད་འཛིན་ཊམ་ལ་རྒྱབ་སྐྱོར་བྱེད་མཁན་གྱི་སྤྱི་མཐུན་ཚོགས་པའི་མི་འོས་འདེམས་བྱེད། གྲོས་ཚོགས་འོག་མ་ནས་ཚོགས་གཙོ་ནན་སི་ཕེ་ལོ་སི་ཡིས་དམངས་གཙོ་ཚོགས་པ་མུ་མཐུད་དུ་གྲངས་མང་བསྡད་རྒྱུ་ནི་གནད་འགག་ཆགས་ཡོད་པ་གསུངས་འདུག། The Republicans སྤྱི་མཐུན་ཚོགས་པས་རྒྱལ་ཡོངས་ལ་ཕྲུ་གུ་མངལ་དབྱུང་གི་ཐོབ་ཐང་བཀག་སྡོམ་བྱེད་རྒྱུའི་ངན་ཇུས་བཤམས་ཀྱི་ཡོད་རེད། གྲོས་ཚོགས་འོག་མའི་ནང་ལ་ལས་དོན་དེ་འགྲུབ་བཅུག་ཆེད་ཁོང་ཚོ་གྲངས་མང་བྱས་བཅུག་རྒྱུ་མེད་རེད། འོན་ཀྱང་དེ་ནི་ཁོང་ཚོའི་དམིགས་ཡུལ་རེད། ད་ལྟ་གནད་དོན་དེས་འོས་འཕེན་པར་འོས་ཤོག་འཕེན་རྒྱུར་ནུས་ཤུགས་ཇི་ཙམ་སྤྲོད་རྒྱུ་ཡིན་མིན་གསལ་པོ་མེད་པ་རེད། ཁྲིམས་ཁང་གི་ཕྱི་ལོགས་ལ་ཕྲུ་གུ་མངལ་དབྱུང་ཆོག་པའི་ཐོབ་ཐང་ལ་རྒྱབ་སྐྱོར་བྱེད་མཁན་ཚོས་དམངས་གཙོ་ཚོགས་པའི་འཐུས་མི་འོས་འདེམས་མང་དུ་གཏོང་བ་ཙམ་གྱིས་ཁྱད་པར་བཟོ་རྒྱུ་ཡིན་པ་ལ་དོགས་པ་བྱེད་ཀྱི་ཡོད་པ་རེད། In theory, Roe is on the རྣམ་གཞག་ཐོག་ནས་བཤད་ན་གནད་དོན་དེ་འོས་ཤོག་བླུགས་སྐབས་ཐག་གཅོད་བྱེད་རྒྱུ་རེད། དངོས་ཡོད་ཐོག་ནས་གྲོས་ཚོགས་གོང་མར་དམངས་གཙོ་ཚོགས་པའི་འཐུས་མི་60་དགོས་མཁོ་ཆགས་ཀྱི་ཡོད་པ་དང་། ཁོང་ཚོས་མུ་མཐུད་དུ་དེ་གནས་ཆེད་ལས་དོན་སྤེལ་བསམ་པའི་འདོད་པ་ཡོད་དགོས་ཀྱི་རེད། Here to stay. ཨ་རིའི་གསར་ཁང་ཞིག་གིས་མི་མང་གི་བསམ་ཚུལ་ཞིབ་འཇུག་བྱས་པ་ལྟར་ན། ཁྲིམས་ཁང་མཐོ་ཤོས་ཀྱིས་བུད་མེད་ལ་རྩ་ཁྲིམས་ཐོག་གསལ་བའི་ཕྲུ་གུ་མངལ་དབྱུང་གི་ཐོབ་ཐང་ནུས་མེད་བཟོས་པའི་རྗེས་ལ། ཐག་གཅོད་དེར་ཨ་རིའི་མི་མང་བརྒྱ་ཆ་40་ཡིས་མཐའ་གཅིག་ཏུ་མོས་མཐུན་མེད་པ་རེད་འདུག། ཁེ་ཐེ་རིན་ཇིབ་སན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།